བོད་ཀྱི་གནམ་ལོ་གསར་ཚེས་ལ་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་བོད་མི་སྒྲིག་འཛུགས་ཚབ་བྱས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་ཡ་ཡིན། ད་ལོའི་ལོ་གསར་པ་ནང་ལ་ཨ་ནི་སྐུ་ཁམས་བཟང་བ་དང་བྱ་བ་ལམ་ལྷོང་ཡོང་བ། བསམ་དོན་ལྷུན་གྲུབ་ཡོང་བ་ཤོག་ཅེས་བྱས་སྨོན་འདུན་ཞུ་ཡ་གཙོ་བོ་དེ་ཡིན། ད་ལོའི་ལོ་གསར་ནང་ལ་ད་ལོའི་གོང་ས་མཆོག་གི་དགུང་སྐག་དངོས་གཞི་ཡང་འགྲུབ་འགྲོ་གི་ཡོད་རེད། དགུང་ལོ་85་ཡང་ཕེབས་ཀྱི་ཡོད་རེད། དེ་སོང་ཙང་བཀའ་ཤག་ནས་གལ་ཆེན་པོ་བརྩིས་བྱས་ད་ལོའི་ལོ་འདི་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་ཞུ་ཡ་ཡིན། བཀའ་དྲིན་རྗེས་དྲན་གྱི་ལོ་ནང་ལ་ཚང་མས་ཀྱི་གོང་ས་མཆོག་གི་ཁས་ལེན་བཞེས་ག་རེ་ཡིན་པ་མཁྱེན་དགོས་ཡ་དང་། བཀའ་དགོངས་གཞིར་བཟུང་བོད་མི་ནང་ཁུལ་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཅེས་ཞུ་ཡ་དང་། ད་བོད་ནང་ལ་ཨ་ནི་ད་ལོའི་ལོ་གསར་འདི་ད་ནམ་རྒྱུན་ནང་བཞིན་བྱས་བྱས་མི་ཚོགས་ཆེན་པོ་དང་ཨ་ནི་སྤྲོ་སྐྱིད་ཆེན་པོ་དེ་བཏང་ཐུབ་ཡ་ཁག་པོ་ཞེ་དྲག་རེད། ཀོ་རོ་ན་གི་ནད་ཡམས་དེ་ད་ལྟའི་ཁྱབ་བསྡད་ཡོད་རེད། ང་ཚོ་ལ་སེམས་འཚབ་ཆེན་པོ་ཞེ་དྲག་ཡོང་གི་འདུག་ཡིན་ན་ཡང་ཨ་ནི་བོད་ནང་ལ་ཀོ་རོ་ན་གི་ནད་ཡམས་དེ་གང་མགྱོགས་མེད་པ་ཤོག་ཅེས་བྱས་སྨོན་འདུན་ཞུ་ཡ་དེ་དང་། ཚང་མས་ཀྱི་ལོ་གསར་པའི་སྐབས་ལ་སེམས་ནང་ལ་སྤྲོ་པོ་གནང་རོགས་གནང་། ཨ་ནི་བོད་མི་ཕྱི་ནང་གཉིས་ཀ་ལ་ཡོད་བོད་མི་ཚང་མ་མགྱོགས་པོ་མཉམ་འཛོམས་ཡོང་བའི་གི་སྨོན་འདུན་དང་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་གཙོ་བོ་དེ་ཡིན། མཐའ་དོན་ཨ་ནི་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་བསྐྱར་དུ་ལོ་གསར་པ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་།